ཡ། ད་ང་ཚོ་བདེན་གཉིས་ནས་མར་འགོ་བཙུགས་ཡ་རེད་པས། ཁོ་ནི་བདེན་གཉིས་ཀྱི་ཐག་བཅད་པ་ལ་བཞི་ཡོད་དེ། དེ་ལས་ཡིན་འཕྲོས་ཚུལ་རེད་པས། ད་དེ་ལ་ཡང་ས་བཅད་བཞི་བྱས། བདེན་པ་གཉིས་ཀྱི་དབྱེ་བ་བྱས། དབྱེ་བའི་སྒོ་ནས་གྲངས་ངེས་སྒྲུབ་པ་བྱས། དང་པོ་བདེན་པ་གཉིས། ཤེས་བྱ་ལ་བདེན་པ་གཉིས་ཀྱི་དབྱེ་བ། ཤེས་བྱ་དབྱེ་གཞི་བཤད་ནས་དེ་ལ་དབྱེ་ན། ཨ་ནི་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས་བྱས། སོ་གསུང་གི་ཡོད་རེད་བ། ཨ་ནི་དབྱེ་བའི་སྒོ་ནས་གྲངས་ངེས་སྒྲུབ་པ་ཟེར་ནས་ཤེས་བྱ་ལ་བདེན་པ་གཉིས་སུ་གྲངས་ངེས་པ་དེ་ལུང་གིས་སྒྲུབ་པ་མ་ཟད་རིགས་པས་ཡང་སྒྲུབ་ཀྱི་ཡོད་རེད། ད་ལུང་གིས་སྒྲུབ་པ་ལུང་ག་ཚོད་དྲངས་ཡོད་མེད། ཨ་ནི་བདེན་གཉིས། ཤེས་བྱ་ལ་བདེན་པ་གཉིས་སུ་གྲངས་ངེས་པ་དེ་སྒྲུབ་བྱེད་ཀྱི་ཚུལ་གསུམ་གྱི་རྟགས། གྲངས་ངེས་སྒྲུབ་པའི་ཚུལ་གསུམ་གྱི་རྟགས་ག་རེ་བཀོད་དགོས་ཡོད་མེད། འོ་ད་དོགས་གཅོད་མང་པོ་བྱེད་བསྡད་ཀྱི་རེད། ཨ་ནི་སོ་སོའི་ངོ་བོ། ད་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་ཡི་ངོ་བོ་ཟེར་ན་ད་མཚན་ཉིད་ལབ་དགོས་རེད་བ། འདུག་བྱས། དེ་ནས་ག་རེ། བདེན་གཉིས་དེ་ངོ་བོ་གཅིག་པ་རེད་དང་ངོ་བོ་ཐ་དད་རེད། ད་བདེན་གཉིས་དེ་ངོ་བོ་གཅིག་ལ་ཨ་ནི་ག་རེ་ལྡོག་པ་ཐ་དད། འོ་ད་འདི་ཁ་ཐོག་ལ་དགོངས་འགྲེལ་ནང་ལོགས་ལ་ཡང་ངོ་བོ་གཅིག་ལ་ལྡོག་པ་ཐ་དད་མ་ཡིན་ན། བདེན་གཉིས་ངོ་བོ་ཐ་དད་ཡིན་ན། ཨ་ནི་ཐལ་བ་བཞི་དང་། བདེན་གཉིས་ལྡོག་པ་གཅིག་ཡིན་ན་ཐལ་བ་བཞི་བཏང་ཡོད་རེད་བ། དེ་བཏང་ནས་ནི་ག་རེ་རེད། བདེན་གཉིས་དེ་ངོ་བོ་གཅིག་ལ་ཨ་ནི་ལྡོག་པ་ཐ་དད་རེད། ད་གཟུགས་ནས་རྣམ་མཁྱེན་གཉིས་བར་གྱི་ཆོས་ག་འདྲ་ཡིན་ན་ཡང་། རང་རང་གི་ངོ་བོ་དེ་ལ་དཔེར་ན་མྱུ་གུ་འདྲ་གཅིག་ཡིན་ན་ཡང་། མྱུ་གུ་རང་གི་ངོ་བོ་དེ་ལ་ཨ་ནི་སྣང་ཙམ་ཀུན་རྫོབ་ཀྱི་ངོ་བོ་གཅིག་དང་གནས་ལུགས་ད་དོན་དམ་གྱི་ངོ་བོ་གཉིས་གཉིས། འོ་ད་ཡོད་རེད་ཟེར་གྱི་རེད་བ། འདུག་ཟེར། ང་ཚོ་དབུ་མ་ཁ་ཐོག་ལ་ཡོད་པ་ནང་བཞིན་བྱས་ན། ག་རེ་ཟེར། དངོས་ཀུན་ཡང་དག་རྫུན་པར་མཐོང་བ་ཡིས། དངོས་གཉེན་ངོ་བོ་ཉིད་ནི་འཛིན་པར་འགྱུར་རོ་ཟེར་རེད། བྱས་ཙང་དངོས་ཀུན་ཡང་དག་རྫུན་པར་མཐོང་བ་ཡིས། དངོས་གཉེན་ངོ་བོ་ཉིད་ནི་འཛིན་པར་འགྱུར་རོ་ཟེར་ཏེ། བྱས་ན། གཟུགས་ནས་རྣམ་མཁྱེན་བར་གྱི་ཆོས་ག་འདྲ་ཡིན་ནའི་རང་རང་གི་ངོ་བོ་དེ་ལ་ཀུན་རྫོབ་པའི་ངོ་བོ་གཅིག་དང་དོན་དམ་པའི་ངོ་བོ་གཉིས་ཡོད་རེད་ཟེར་ལབ་དགོས། ཡང་དག་མཐོང་ཡུལ་གང་དེ་དེ་ཉིད་དེ། ད་ཚིག་རྐང་ཕྱི་མ་གཉིས་ཀྱི་མཚན་ཉིད་བསྟན་གྱི་འདུག་ཚིག་རྐང་དང་པོ་གཉིས་ཀྱིས་ཤེས་བྱ་ལ་བདེན་པ་གཉིས་སུ་དབྱེ་བ་བསྟན། ཨ་ནི་ཚིག་རྐང་གཉིས་པ་དེ་གིས་ད་བདེན་པ་གཉིས་དབྱེ་བ་ཟེར་ན་ཡང་མི་འདུག་ད་གང་ཅི་ཤེས་བྱ་ལ་བདེན་པ་གཉིས་ཡོད་པ། ཤེས་བྱ་རང་གི་ངོ་བོ་དེ་ལ་ག་རེ་ཤེས་བྱ་ཐམས་ཅད་ཀྱི་ད་སོ་སོ་རང་གི་ངོ་བོ་དེ་ལ་བདེན་པ་གཉིས་གཉིས་ཀྱི་ངོ་བོ་ཡོད་པ་བསྟན། ད་དེ་གཉིས་ཀྱི་མཚན་ཉིད་བསྟན་ཡོང་དུས་ཡང་དག་མཐོང་ཡུལ་གང་དེ་དེ་ཉིད་ཟེར་དུས་དོན་དམ་བདེན་པ་མཚན་ཉིད་ལབ་དགོས་རེད། ཡང་དག་པའི་དོན་མཐོང་བའི་རིགས་ཤེས་ཀྱི་རྙེད་དོན་གཅིག་ལ་དོན་དམ་བདེན་པ་ཟེར། ཨ་ནི་མཐོང་བ་རྫུན་པ་ཀུན་རྫོབ་བདེན་པར་གསུངས་ཟེར་དུས་མཐོང་བ་རྫུན་པ་ཟེར་དུས། ཨ་ནི་རྫུན་པ་མཐོང་བའི་ཐ་སྙད་པའི་ཚད་མའི་གི་རྙེད་དོན་གཅིག་ལ་ཀུན་རྫོབ་བདེན་པ་ཟེར། འོ་ད་སངས་རྒྱས་ཀྱི་ཡབ་སྲས་ཀྱི་མདོ་ཡིན་ན། འོ་ད་དེ་ནང་ལ་གསུངས་པ་རེད་ཟེར་གྱི་རེད་བ། ད་བདེན་གཉིས་དང་དབུ་མ་བདེན་གཉིས་དང་གཅིག་པ་རེད། ཡ་ད་ང་ཚོ་འདི་ནས་མར་ཀློག་གི། ད་དང་པོ་ནི། ད་དང་པོ་ག་རེ་ཡིན་པ། བདེན་པ་གཉིས་ཀྱི་དབྱེ་བ་དེ་ཡིན་པ། ད་དང་པོ་དབྱེ་བ་ཡོང་བ་ལ་དབྱེ་གཞི་དེ་དགོས་རེད་བ། ད་དབྱེ་གཞི་དེ་ལ་ག་རེ་བཞག་གི་རེད་ཟེར་ན་ཤེས་བྱ་དབྱེ་གཞི་བཤད་ནས། ད་དེ་ལ་བདེན་པ་གཉིས་སུ་དབྱེ་བ་ཡིན་ཏེ། ད་འདི་ལ་ཡང་ཕར་རྟགས་གསལ་གཏོང་གི་ཡིན་ན། དབུ་མ་དང་འབྲེལ་རྟགས་གསལ་མང་པོ་གཏོང་རྒྱུ་ཡོད་རེད། ག་རེ་ཟེར་དུས། བོད་སྔ་མ་ནང་གཅིག་གི་བདེན་པ་གཉིས་ཀྱི་དབྱེ་བ་དེ་ལ་ཡང་བཞག་སྟངས་མི་འདྲ་བ་མང་པོ་ཡོད་རེད། ཤེས་སོང་། སྣང་ཙམ་ཟེར་ཡ་དང་མ་བརྟགས་མ་དཔྱད་པའི་གི་ཡུལ་ཟེར་ཡ་དང་། དེ་ནས་ག་རེ། འོ་ད་དེ་འདྲའི་གི་གསུང་གཞི་ཅིག་ཡོད་དྲན་སོང་། མ་བརྟགས་མ་དཔྱད་པའི་ཡུལ་བྱས། ཨ་ནི་ག་རེ་ཟེར་སོང་། སྣང་ཙམ་བྱས། ཨ་ནི་ག་རེ། ད་དྲན་གྱི་མི་འདུག་འོ་ད་འདུག་སེ་བྱས་ནས་ཤེས་བྱ་དབྱེ་གཞི་དང་མི་འདྲ་བ་གཉིས་གསུམ་ཅིག་ཡོད་དྲན་སོང་། འོ་འདི་ཚོ་ཕར་བཀག་བྱས་ནས་ད་རང་ལུགས་ཀྱི་ད་ལྟ་ཡབ་སྲས་ཀྱི་ཡོད་མདོ་ཁུངས་དྲངས་བྱས་ནས་ཨ་ནི་ག་རེ། ཤེས་བྱ་དབྱེ་གཞི་བྱེད་དགོས་རེད། ཤེས་པར་བྱ་བ་ཡང་ལབ་ཀྱི་འདུག་བ། ཤེས་པར་བྱ་བ་ཡང་ཀུན་རྫོབ་དང་དོན་དམ་པའི་བདེན་པ་འདིར་ཟད་དེ་ཟེར་དུས་ག་ལ་ཡང་ཤེས་པར་བྱ་བ་ཡང་ཟེར་ཡ་གི་བྱས་ཙང་ཤེས་བྱ་ལབ་དགོས། ཤེས་བྱ་དེ་ལ་དབྱེ་གཞི་བཞག་ནས་དེ་ལ་དབྱེ་ན་ཨ་ནི་ཀུན་རྫོབ་དང་དོན་དམ་པའི་བདེན་པ་འདིར་ཟད་དེ་ཟེར་དུས་གྲངས་ངེས་པ་བསྟན་གྱི་འདུག་བ། འོ་འདུག་སེ་བྱས་ཙང་དེ་ཡིན་དུས་ཤེས་བྱ་དབྱེ་གཞི་བཤད་ནས་དེ་ལ་བདེན་པ་གཉིས་སུ་དབྱེ་བ་དེ་ལབ་ཀྱི་ཡོད་རེད། ད་ལྟ་ང་ཚོ་དེ་ཚོ་བ་ལྟ་གི་ཡིན་ན། ཅི་ལྟ་ནས་འགྲིག་གམ། ད་གིན་ང་ཚོ་ག་རེ་ལབ་སོང་། ཤེས་བྱ་དབྱེ་གཞི་དེ་ལ་ག་རེ་ལབ་སོང་། འོ་དུ་ཤེས་བྱ་དབྱེ་གཞི་དང་དེ་ལ་མི་འདྲ་བ་མང་པོ་ཡོད་རེད། ག་རེ་ཟེར་དུས་དབུ་མ་བདེན་གཉིས་ཀ་ཐོག་ལ་ཡོད་རེད། དབྱེ་གཞི་འདོད་ཚུལ་མང་ཡང་། འདོད་ཚུལ་མང་པོ་ཡོད་རེད་དེ་ཡིན་ནའི་རང་ལུགས་ལ་ཤེས་བྱ་དབྱེ་གཞི་བྱས་ནས་བདེན་པ་གཉིས་སུ་གྲངས་ངེས་ཀྱི་རེད་གསུངས་ཡོད་ར་གོ་སོང་། ད་ཤེས་བྱ་དབྱེ་གཞི་བྱེད་མཁན་མ་ཡིན་གྱི་ད་བདེན་གཉིས་ཀྱི་དབྱེ་གཞི་འདོད་ཚུལ་མང་ག་རེ་ཡོད་རེད་ཟེར་ན་ད་གིན་ལབ་པ་ནང་བཞིན་བྱས་ནས། འོ་དུ་སྣང་ཙམ་དེ་ག་རེ་ཟེར་སོང་། བདེན་པ་གཉིས་ཀྱི་དབྱེ་གཞི་བྱ་དང་གཅིག་བྱས། འོ་རེད་བཞག་དེ་ནས་གཉིས་པ་དེ་ལ་ཡང་གཟུགས་ནས་རྣམ་མཁྱེན་གྱི་བར་གྱི་ངོ་བོ་དེ་བདེན་པ་གཉིས་ཀྱི་བཞག་སྟངས་གཉིས་བྱས། ད་ད་གིན་ལབ་པ་ནང་བཞིན་ནི་སྒྲོ་མ་བཏགས་པའི་གི་ཡུལ། འོ་རེད། སྒྲོ་མ་བཏགས་པའི་ཡུལ་དེ་གི་ལབ་མེད་པ། དེ་གཉིས་དེ་རེད། སྣང་ཙམ་ག་སོ། གཟུགས་ནས་རྣམ་མཁྱེན་གྱི་བར་གྱི་ངོ་བོ་དེ་བདེན་པ་གཉིས་ཀྱི་དབྱེ་གཞིར་བྱས། ཨ་ནི་སྒྲོ་མ་བཏགས་པའི་ཡུལ་བདེན་པ་གཉིས་ཀྱི་དབྱེ་གཞིར་བྱས། རེད་ཚར་སོང་། གསུམ་རེད་ཚར་སོང་ཨ། ད་མ་བརྟགས་མ་དཔྱད་པའི་གི་ཤེས་བྱ། བདེན་པ་གཉིས་ཀྱི་དབྱེ་གཞི་ད་ག་ཚད་རེད་སོང་། བཞི་རེད་ཚར་སོང་ཨ། འོ་དོ་དེ་གཉིས་དབྱེ་གཞི། དེ་གཉིས་ཀྱི་དབྱེ་གཞི་དེ་ལ་ཡང་དཔེ་སྔ་མ་ནང་བཞིན་འདོད་ཚུལ་མང་དུ་ཡོད་ཀྱང་ཟེར་གི་ད་ག་ཚད་འདུག་ཟེར་དུས་བཞི་འདུག་ཨ། ད་འདི་ལ་ཡང་བྱས་ཙང་དང་པོ་ང་ཚོ་དེ་གའི་ལ་ཡིན་པ་རྔོག་ལོ་ཙཱ་བ་ཡིན་ས་རེད་ཕལ་ཆེར། སྣང་ཙམ་དེ། ག་རེ་ཟེར་དགོས་རེད། ཤེས་བྱ་དབྱེ་གཞིར་བྱ་བ་དེ་ལ་འཐད་ཀྱི་མ་རེད། མི་འཐད་དེ། སྣང་ཙམ་ལ་བདེན་གཉིས་སུ་གང་རུང་ཡིན་པ་ཆགས་ཀྱི་མ་རེད། འོ་དེ་ལབ་པ་རེད། སྣང་ཙམ་ཡིན་ན་ད་གིན་ང་ཚོ་ཡ་མཚན་གྱི་ཡོད་མདོག་གིས་ནི། ཤེས་བྱ་དབྱེ་གཞིར་བྱས་ནས་དེ་ལ་བདེན་པ་གཉིས་སུ་གྲངས་ངེས་འགྲོ་བ་སོང་། ད་སྣང་ཙམ་བདེན་པ་གཉིས་ཀྱི་དབྱེ་གཞིར་བྱས་ན་དབྱེ་གཞིར་བྱ་བ་ཡིན་ན་དེ་ལ་བདེན་པ་གཉིས་སུ་གྲངས་ངེས་དགོས་རོ། གྲངས་ངེས་དགོས་ཡོད་ཞེ་ན་སྣང་ཙམ་ཡིན་ན་བདེན་གཉིས་གང་རུང་ཡིན་པས་ཁྱབ་ཀྱི་རེད་པས། ཁྱབ་ཀྱི་ཡོད་ན་རོ་བོ་ར་ཆོས་ཅན་ཟེར། འོ་དུ་བཏང་ནས་འགྲིག་ཡོད་རེད་བ། བྱས་ཙང་ཟླ་གཅིག་ཟླ་གཉིས་ཡིན་པར་ཆོས་ཅན། རེད་བ། ཨ་ནི་ག་རེ་དུང་དཀར་སེར་པོ་ཡིན་པར་ཆོས་ཅན། ཨ་ནི་ག་རེ་བཀྲ་ཤིས་འཛག་པར་ཆོས་ཅན་ཟེར་ནས་འགྲོ་གི་འདུག་ཨོ་ཟླ་གཅིག་ཟླ་གཉིས་ཡིན་པ་ལ་སོགས་པ་ཆོས་ཅན། ཨ་ནི་ག་རེ་སོ། བདེན་གཉིས་གང་རུང་ཡིན་པར་ཐལ། ཡིན་པར་ཐལ། སྣང་ཙམ་ཡིན་པའི་ཕྱིར། ཟླ་གཅིག་ཟླ་གཉིས་ཡིན་པ་དེ་ཟླ་གཅིག་ཟླ་གཉིས་དེ་དབང་ཤེས་ལ་སྣང་ག་རེད། རེད་བ། བཀྲ་ཤིས་འཛག་པ་ཡིན་པ་དེ་བཀྲ་ཤིས་འཛག་པ་ནི་དབང་ཤེས་ལ་སྣང་གི་རེད་བ། ཨོ་འདུག་སེ་ནས། ཨོ་སྣང་ཙམ་ཡིན་ན་ཨ་ནི་བདེན་གཉིས་གང་རུང་ཡིན་པས་ཁྱབ་ཀྱི་མི་འདུག་ཟེར་ཏེ་ལབ་པ་རེད། ད་གཉིས་པ་དེ་ག་རེ་ལབ་སོང་། ཨོ་དབྱེ་གཞི་གཉིས་པ་ག་རེ་བཞག་སོང་ཟེར་ན། འོ་རེད། ཐང་ས་པ་གི་ཡིན་ཟེར་ད། གཟུགས་ནས་རྣམ་མཁྱེན་གྱི་བར་གྱི་ངོ་བོ། གཟུགས་ནས་རྣམ་མཁྱེན་གྱི་བར་གྱི་ངོ་བོ་དེ། ཨ་ནི་བདེན་པ་གཉིས་ཀྱི་དབྱེ་གཞི་ལ་སྦྱར་བ་ཡིན་ན། དཔེར་ན་གཟུགས་ཀྱི་ངོ་བོ་དེ་ལ། གཟུགས་ཀྱི་ངོ་བོ་དེ་ལ། གཟུགས་ནས་རྣམ་མཁྱེན་གྱི་བར་གྱི་ངོ་བོ་དེ་བདེན་པ་གཉིས་ཀྱི་དབྱེ་གཞིར་བཞག་ན་ཨ་ལས་གཟུགས་ཀྱི་ངོ་བོར་ཆོས་ཅན། བདེན་པ་གཉིས་ཀྱི་ངོ་བོ་ཡིན་པར་ཐལ། གཏོང་ཡོང་ག་རེད། ཡིན་པ་ནི་གཟུགས་ནས་རྣམ་མཁྱེན་གྱི་བར་གྱི་ངོ་བོ་དེ་ག་རེ་ལབ་སོང་། བདེན་པ་གཉིས་ཀྱི་དབྱེ་གཞི་ལ་བཞག་ཚར་ཡིན་ལབ་རོ་བ། ཨེ་ནི་གཟུགས་ཀྱི་ངོ་བོར་ཆོས་ཅན། བདེན་པ་གཉིས་ཀྱི་དབྱེ་གཞི་ཡིན་པར་ཐལ། དེས་ན་བདེན་པ་གཉིས་དེ་གཟུགས་ཀྱི་ཡ་གྱལ་ཡིན་པར་ཐལ་གཏོང་བ་དང་། ཤེས་སོང་ང་། བདེན་པ་གཟུགས་ཀྱི་ངོ་བོ་ལ་དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་གཉིས་དབྱེ་བ་མ་རེད་བ། ཡང་དེ་ལ་གཟིགས་སམ་གཟིགས་ཤེས་དགོས་རེད། ཁྱད་པར་འབྱེད་ཤེས་དགོས་རེད། གཟུགས་ཀྱི་ངོ་བོ་ལ་བདེན་པ་གཉིས་ཀྱི་ངོ་བོ་ཡོད། གཟུགས་ཀྱི་ངོ་བོ་ལ་བདེན་པ་གཉིས་ཡོད། ད་གིན་ང་ཚོ་མྱུ་གུ་གི་ངོ་བོ་ལ་དོན་དམ་བདེན་པའི་ངོ་བོ་གཅིག་དང་ཀུན་རྫོབ་བདེན་པའི་ངོ་བོ་གཉིས་ཡོད་རེད། ཧ་གོ་སོང་། ཨོ། མྱུ་གུ་སྣང་ཙམ་དེ་གཟུགས་སྣང་ཙམ་དེ་ག་རེ་རེད། ཀུན་རྫོབ་བདེན་པའི་ངོ་བོ་དང་། སྣང་བ་སྣང་གི་རེད། སྣང་བ་དེར་སྣང་བ་ནང་བཞིན་གྱི་ནི་གྲུབ་ཡོད་རེད་པས་ཟེར་ན། གྲུབ་ཡོད་མ་རེད། སྣང་བ་ཙམ་ཟེར་དེ་ལབ་རེད། སྣང་བ་དེ་གྲུབ་མེད་པ་དེ་ག་རེ། གཟུགས་ཀྱི་གནས་ལུགས་ངོ་མ་དེ་རེད་ད། ང་རང་ཚོ་ག་འདྲས་བྱས་ནས་ཆོས་ག་འདྲ་ཞིག་སྣང་ཡོང་དུས། ད་ཐལ་འགྱུར་ལུགས་བཞག་བྱས་པ་ཡིན་ན་སྟབས་བདེ་པོ་འདྲ་ཞིག་འདུག་བ། ག་འདྲ་ཡིན་ན་ཡུལ་གྱི་ངོས་ནས་སོ། ཚོགས་ཐོག་ཅིག་ཡོད་པ་ཅིག་སྣང་གི་ཡོད་རེད། སྣང་བ་དེ་ཡོད་རེད། ཅི་ལྟར་སྣང་ཙམ་དེ་ཡོད་རེད། དེ་ནི་ཀུན་རྫོབ་པའི་རྣམ་གཞག་རེད། འོ་ད་སྣང་བ་ནང་བཞིན་བྱས་ནས་ཡོད་རེད་པས་ཟེར་ན། སྣང་བ་ནང་བཞིན་ཡོད་མ་རེད་ཟེར། སྣང་བ་ནང་བཞིན་མེད་པ་དེ་ང་ཚོ་ར་འཕྲོད་ཀྱི་ཡོད་མ་རེད། ར་མ་འཕྲོད་པ་བྱས་ནས་སྣང་བ་དེ་བཞིན་བྱས་ནས་ཨ་ནི་བདེན་པར་ཞེན་ཡིན་དགོས། སྣང་བ་དེ་ཞེན་འགྲོ་དུས་ག་རེ། བདེན་པར་ཞེན་ཡིན་དགོས་རེད། དེ་བདེན་པར་འཛིན་ཡིན་དགོས་རེད། དེའི་དབང་གིས་དེ་ནི་ག་རེ། ང་ཚོ་འཁོར་བ་ནས་འཁོར་ཡ་དེར་ཐོག་མ་མ་རིག་པ་ཟེར་ལབ་དགོས་རེད། བྱས་ཙང་སྣང་བ་འདིར་མེད་པ་ཡིན་སོང་ཙང་གནས་ལུགས་ངོ་མ་དེ་ག་རེ། སྣང་བ་ནང་བཞིན་མེད་དེ། ང་ཚོ་ག་འདྲ་ཞིག་མཐོང་པ་ཡིན་ནའི་དཔེར་ན་མི་ལ་སྐྱོན་མེད་མཁན་ཅིག་ལ་ང་ཚོ་སྐྱོན་མཐོང་གི་འདུག་སྐྱོན་ཡོད་མཁན་ཅིག་ལ་སྐྱོན་མཐོང་གི་མི་འདུག་ཡང་སོ་སོ་ཞེན་བྱས་ནས་ཕྱོགས་སུ་ལྷུང་བྱས་ནས་ཡང་སོ་སོ་གི་ཞེན་ཆགས་བྱེད་ས་དེ་ལ་སྐྱོན་ཡོད་ནའི་ང་ཚོ་སྐྱོན་མཐོང་གི་མི་འདུག་དཔེར་ན་ང་ཚོ་སོ་སོ་གི་ཕོར་པ་ལ་སོ་སོ་གཙང་མ་མཐོང་གི་འདུག་གཞན་གྱི་ཕོར་པ་ལ་རང་ཉིད་གཙང་མ་མཐོང་གི་མི་འདུག་ལས་སླ་པོ་བྱས་ནས་ང་ཚོ་དེ་རུ། སོ་སོ་ཕོར་པ་ལ་སོ་སོ་གཙང་མ་མཐོང་ཡ་ག་རེ་ཟེར་ན་ཞེན་ཆགས་དེ་གིས་མ་གཏོགས་གཞན་དག་གང་ཡང་ཡོད་མ་རེད། སོ་སོ་གཙང་མ་ཡིན་བསམ་ཡ་གི་ཞེན་ཆགས་དེ་གིས་མཐོང་བསྡད་ཡོད་མ་གཏོགས་གཞན་གང་ཡང་མེད་ཨ། རྒྱུ་མཚན་གང་ཡང་མི་འདུག་རང་གི་ཕོར་པ་གཙང་མ་ཡིན་ལ་གཞན་གྱི་ཕོར་པ་གཙང་མ་མ་ཡིན་དགོས་རྒྱུ་མཚན་ག་རེ། གཞན་གྱི་ཕོར་པ་ཡང་གཞན་ལ་གཙང་མ་ཆགས་བསྡད་ཡོད་རེད། རེད་བ། ད་བསམ་བཏང་ན་དེ་རེད། ཅེས་དེ་འདྲའི་ང་ཚོ་ཕར་བལྟ་བ་ཡིན་ཞེས་སྣང་བ་ནང་བཞིན་ཏག་ཏག་བསྡད་དེ་ཡོད་མ་རེད། ཅེས་བསྡད་དེ་མེད་པ་དེ་ཆོས་རྣམས་ཀྱི་གནས་ལུགས་དོན་དམ་གྱི་ངོ་བོ་དེ་རེད། དེ་ནི་གཟུགས་རང་གི་ངོ་བོ་དེ་ལ་བདེན་པ་གཉིས་ཀྱི་ངོ་བོ་ཡོད་ཀྱང་གཟུགས་ཀྱི་ངོ་བོ་དེ་བདེན་པ་གཉིས་ཀྱི་དབྱེ་གཞི་མ་རེད། དབྱེ་གཞི་ཡིན་ན་བདེན་པ་གཉིས་དེ་གཟུགས་ཀྱི་དབྱེ་བ་ལ་སྦྱར་སོང་དེའི་ཡ་གྱལ་ཆགས་འགྲོ་གི་རེད། དེ་ཆགས་ཀྱི་མ་རེད། འོ་ད་དེ་ལ་རྟགས་གསལ་དེ་བཏང་བ་རེད། ད་གཉིས་པ་ག་རེ་ལབ་སོང་། ང་ཚོ་སྒྲུབ་མ་དག་པའི་ཡུལ། སྒྲུབ་མ་དག་པའི་གི་ཡུལ་དེ་བདེན་པ་གཉིས་ཀྱི་དབྱེ་གཞི་ལ་སྦྱར་བ་ཡིན་ན། ད་སྒྲུབ་མ་དག་པ་ཟེར་དུས་ག་འདྲ་ཅིག་ལབ་དགོས་རེད། རེད་བ། སྒྲོ་བཏགས་པའི་ཆ་ཡོད་རེད། ང་ཚོ་སྒྲོ་བཏགས་པའི་ཆ་ཡོད། སྒྲོ་བཏགས་པའི་ཆ་ཡོད་རེད། སྒྲོ་བཏགས་པའི་ཆ་དེ་ག་རེ། སྒྲུབ་མ་དག་པའི་ཡུལ་རེད་པས། སྒྲུབ་མ་དག་པའི་ཡུལ་མ་རེད་བ། དཔེར་ན་སྒྱུ་མ་སྨིག་རྒྱུ་ལ་ཟེར་ན་སྒྲོ་བཏགས་པ་རེད་ཅེས་རེད་བ་ཁོ། རེད་བ། བྱས་ཙང་ད་དུ་སྒྱུ་མ་དང་སྨིག་རྒྱུ། འོ་ན་དུ་སྒྲུབ་མ་དག་པའི་ཡུལ་ཡིན་པར་ཐལ། དེ་གཉིས་གང་རང་ཡིན་པའི་གཏོང་དགོས་ད། ཡ་དེ་འདྲ་འདྲི་བ་བྱེད། ད་ག་རེ་ལས་སོང་ང་ཚོ། མ་བརྟགས་མ་དཔྱད་པའི་གི་ཤེས་པ་ཡུལ། མ་བརྟགས་མ་དཔྱད་པའི་གི་ཤེས་བྱ་དེ་ལ་བདེན་གཉིས་ཀྱི་གཞི་གཅིག་བྱ་ཡིན་པ་བཞི་པ་དེ་ཡིན་པ། ད་དོན་དམ་བདེན་པ་དེ་བརྟགས་ཤིང་དཔྱད་པའི་གི་རྙེད་པའི་ཡུལ་དེ་རེད། མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མ་གི་རྙེད་དོན་རེད། ཁོ་མ་བརྟགས་མ་དཔྱད་པའི་གི་ཡུལ་མ་རེད་བ། འོ་དེར་བྱས་ན་དེ་ཡིན་དུས་ད་ལྟ་ང་ཚོ་འདི་སྐབས་དུ་ལ་ཤེས་བྱ་དབྱེ་གཞིར་བྱས་ནས། དེ་ལ་བདེན་པ་གཉིས་སུ་དབྱེ་བ་ཡི། ད་རང་ལུགས་ལ་ཤེས་བྱ་དབྱེ་གཞི་གཅིག་རེད། ད་བོད་སྔ་མ་རྣམས་ཀྱིས་བདེན་པ་གཉིས་ཀྱི་དབྱེ་གཞི་འདོད་ཚུལ་མང་བ་ཡོད་ཟེར་ཡ་ད་གི་ད་གི་ང་ཚོས་རྗེ་བདག་ཉིད་ཆེན་པོའི་གི་དབུ་མ་དགོངས་པ་རབ་གསལ་བདེན་གཉིས་སྐབས་ཐོག་ལ་ཡོད་རེད་ཅེས་གསུངས་པ། འོ་ཤེས་བྱ་དབྱེ་གཞིར་བྱས་ནས་བོད་སྔ་མ་འདོད་ཚུལ་ཀ་བདེན་པ་གཉིས་ཀྱི་དབྱེ་གཞི་དེ་ལ་བོད་སྔ་མ་འདོད་ཚུལ་མང་ཟེར། ད་ད་གི་འདོད་ཚུལ་བཞི་འདྲ་ཅིག་བཀོད་ཡོད་གི་འདུག་ཨ། དོ་ཅི་ཡ། ད་རང་ལུགས་ལ་ཤེས་བྱ་དབྱེ་གཞི་དེ་ལ་བདེན་པ་གཉིས་སུ་དབྱེ་བ་ཡིན་ཏེ། ཁུངས་དེ་ལ་ཡང་ཡབ་སྲས་མཇལ་བའི་མདོ་ལས། དེ་བཞིན་གཤེགས་པས་ཀུན་རྫོབ་དང་དོན་དམ་པ་གཉིས་ཐུགས་སུ་ཆུད་དེ། ཤེས་པར་བྱ་བ་ཡང་ཟེར་ན་དེ། ཤེས་པར་བྱ་བ་ཡང་ཟེར་ཡ་དེ་ག་རེ་བསྟན་གྱི་འདུག་ཤེས་བྱ་དབྱེ་གཞི་ཅེས། ཀུན་རྫོབ་དང་དོན་དམ་པའི་བདེན་པ་ཟེར་དུས་དབྱེ་བ་དེ་ཅེས། འདིར་ཟད་དེ་ཟེར་ཡ་དེ་བདེན་པ་གཉིས་སུ་དབྱེ་བའི་གྲངས་ངེས་དེ་རང་འདུག་འོ་དེ་དེ་ཡང་རྒྱུ་མཚན་དོན་གྱི་སྟོང་པ་ཉིད་རབ་ཏུ་གཟིགས། རབ་ཏུ་ཕྱིན། ལེགས་པར་མངོན་དུ་བྱས། ད་ཕྱིན་པ་ཁྱད་པར་གསུམ་ལྡན་ཟེར་དགོས་མེད་འགྲོ། དེ་ཡིས་ཐམས་ཅད་མཁྱེན་པ་ཞེས་བྱའོ། འོ་ན་དོ་ཞིག་རྩ་ཤེ་ལས། སངས་རྒྱས་རྣམས་ཀྱིས་ཆོས་བསྟན་པ། བདེན་པ་གཉིས་ལ་ཡང་དག་བརྟེན། ད་སངས་རྒྱས་ཀྱིས་ཆོས་ག་འདྲ་ཅིག་ཡིན་ན་ཡང་བྱས་ན་གཞི་བདེན་པ་གཉིས་ལ་བརྩམས་ནས་གསུང་དགོས་རོ། བྱས་ན་བདེན་པ་གཉིས་ལ་བརྩམས་ནས་གསུང་དགོས་ག་རེ་ཟེར་ན། བདེན་གཉིས་ཀྱི་གནས་ལུགས་དེ་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་གཟུགས་ལྟ་བུ་གི་བསམ་བློ་བཏང་པ་ཡིན་ན་ཀུན་རྫོབ་པའི་གནས་སྟངས་གཅིག་དང་དོན་དམ་པའི་གནས་སྟངས་གཉིས་ཡོད་རེད་བ། ཅེས་དེའི་གནས་སྟངས་དེ་མ་ཤེས་པ་ཡིན་ན་ཨ་ནི་ཡང་སངས་རྒྱས་ཀྱི་ས་ལ་འགྲོ་ཡ་གང་ཡང་ཡོད་མ་རེད། བྱས་ན་གཞི་བདེན་པ་གཉིས། ལམ་མཐར་བྱེད་གཉིས། ཨ་ནི་འབྲས་བུ་སྐུ་གཉིས་ཟེར་ནས་གཞི་ལམ་འབྲས་གསུམ་རྣམ་གཞག་དེ་བདེན་པ་གཉིས་ཀྱི་སྟེང་ནས་ཕར་འཇུག་དགོས་རེད། བྱས་ན་དེ་ཡིན་རེད། སངས་རྒྱས་རྣམས་ཀྱིས་ཆོས་ག་འདྲ་ཞིག་བསྟན་པ་ཡང་བདེན་པ་གཉིས་ལ་བརྟེན་ནས་ཟེར་ནས་ན་བདེན་པ་གཉིས་ལ་བརྩམས་ནས་གསུང་གི་ཡོད་རེད། བདེན་པ་གཉིས་དབྱེ་གཞི་དབྱེ་བ་དེ་བཤད་ཡོང་གི་འདུག་བ། འདུག་སེ། སྤྱོད་འཇུག་ལས། ད་ཀུན་རྫོབ་དང་ནི་དོན་དམ་འདི་ནི་བདེན་པ་གཉིས་སུ་འདོད་ཟེར་གི། བདེན་པ་གཉིས་ཀྱི་ཤེས་བྱ་ལ་ཨ་ནི་བདེན་པ་གཉིས་སུ་དབྱེ་བ་བྱེད། ད་གཅིག་པ་རེད་དོ་བ། ཞེས་གསུངས། ཡ་ད་འདི་ག་ཚོད་ང་ཚོས་བདེན་པ་གཉིས་དབྱེ་བ། ཤེས་བྱ་དབྱེ་གཞི་ཟེར་ནས་བདེན་པ་གཉིས་སུ་དབྱེ་བ་དེ་ལ་ཡང་མདོ་བྱས་པ་ཡིན་ན་ཡབ་སྲས་མཇལ་བའི་མདོ། ཨ་ནི་རྩ་བ་ཤེས་རབ། ཨ་ནི་སྤྱོད་འཇུག་བྱས་ནས་ལུང་གསུམ་དྲངས་སོང་། ད་གཉིས་པ་དབྱེ་བའི་སྒོ་ནས་གྲངས་ངེས་སྒྲུབ་པ། ད་ནི་སུ་ཀློག་བྱས་འགྲིག་གི་འདུག་ཤེས་བྱ་ལ་བདེན་པ་གཉིས་སུ་གྲངས་ངེས་པ་ཡིན་ཏེ། ད་ད་གིན་ང་ཚོ་གོང་དུ་ཞུས་པ་ནང་བཞིན་བྱས་ནས་བདེན་གཉིས་སུ་གྲངས་ངེས་སྒྲུབ་ཡག་གི་ད་དང་པོ་ག་རེ་ལབ་སོང་། ཤེས་བྱེད་ཀྱི་ལུང་ག་ཚོད་ཡོད་རེད། སྒྲུབ་བྱེད་ཀྱི་རིགས་པ་ག་ཚོད་ཡོད་རེད་ཟེར་ན། ད་ང་ཚོ་མ་ང་ཏུ་ཟེར་མ་འགྲོ་གི་ཡིན། ད་ཤེས་བྱེད་ཀྱི་ལུང་ག་རེ་ཟེར་ན། དང་པོ་དེ་ལ་ཡ། འཕགས་པ་དེ་ཁོ་ན་ཉིད་ངེས་པར་བསྟན་པའི་ཏིང་ངེ་འཛིན་གྱི་མདོ་ལས་གསུངས་ཀྱི་འདུག་འཇིག་རྟེན་མཁྱེན་པས་གཞན་ལ་མ་གསན་པར། བདེན་པ་འདི་ཉིད་ཉིད་ཀྱིས་ནི་འདོམས་པར་མཛད། ཅེ་ན། འཇིག་རྟེན་མཁྱེན་པ་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ཐམས་ཅད་མཁྱེན་པ་རེད་བ། གཞན་ལ་མ་གསན་པ་ཟེར་ནས་གཞན་ལ་ཡང་གཞན་གྱི་རྗེས་སུ་འབྲང་དགོས་ཡ་གང་ཡང་ཡོད་མ་རེད་བ། སོ་སོ་རང་སྟོབས་ཀྱིས་ཆོས་རྣམས་ཀྱི་གནས་ལུགས་མཁྱེན་བསྡད་ཡོད་རེད། དེ་དག་ཉིད་མཁྱེན་པའི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཡོད་རེད། རང་ཉིད་ཀྱིས་གཟིགས་པའི་སྟོབས་ཀྱིས་གཞན་ལ་འདོམས་ཀྱི་ཡོད་རེད་བ། འོ་དེ་ཡིན་སོང་ན་གཞན་ལ་མ་གསན་པར་བདེན་པ་འདི་ཉིད་ཉིད་ཀྱིས་འདོམས་པར་མཛད། འདོམས་ཡག་ག་རེ་རེད་ཟེར་ན། གང་ཕྱིར་ཀུན་རྫོབ་བདེན་བཞི་དོན་དམ་བདེན། བདེན་པ་གསུམ་པ་ནམ་ཡང་མ་མཆིས་སོ་ཟེར། ཆོས་རྣམས་ཀྱི་ད་ལྟ་གི་ལབ་པ་ཤེས་བྱ་དེ་ལ་ད་ཀུན་རྫོབ་པའི་གནས་ལུགས་གནས་སྟངས་གཅིག་དང་། ཨ་ནི་ག་རེ་དོན་དམ་པའི་གི་སྡོད་ལུགས་ཀྱི་གནས་སྟངས་གཉིས་ཡོད་རེད། དེ་གཉིས་ལས་གཞན་པའི་གི་བདེན་པ་ཕུང་གསུམ་པ་ཅིག་ཡོད་རེད་པས་ཟེར་ན་ཡོད་མ་རེད། ད་གང་ཅི་གཞི་གྲུབ་ན་དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་གང་རང་ཡིན་པས་ཁྱབ། ལས་ཀ་འདུག་ཅེས་དང་། གོང་དུ་དྲངས་པའི་གི་ཤེས་པར་བྱ་བ་ཡང་། ཀུན་རྫོབ་དང་དོན་དམ་པའི་བདེན་པ་འདིར་ཟད་དེ་གསུངས་འདུག་ རང་ལུགས་གཉིས་ཀྱིས་དྲངས་སོང་། གོང་དུ་དྲངས་པ་ཟེར་དུས་ཡ་མཚན་གྱི་ཡོན་ཏན་ད་གིན་དྲངས་ཡིན་པ། འོ་དེ་ཡང་བདེན་པ་གཉིས་སུ་གྲངས་ངེས་འགྲོ་གི་ཡོད་རེད། ག་ཚོད་རེད་སོང་། ལུང་གཉིས་ཀ་རེད། ལུང་གཉིས་དྲངས་འདུག་ཨ། ལུང་གཉིས་ག་རེ་རེད་ཟེར་དུས་ད་གིན་ཡ་མཚན་གྱི་ཡོན་ཏན་གོང་དུ་དྲངས་ཚར་བ་གཅིག་བྱས། དེ་ནས་གཉིས་པ་དེ་ལ་ག་རེ་ལབ་སོང་། འཕགས་པ་དེ་ཁོ་ན་ཉིད་ངེས་པར་སྟོན་པའི་ཏིང་ངེ་འཛིན་གྱི་མདོ་ཟེར་དེ་འདྲ་ཅིག་ཕར་ངེས་འགྲོ་གི་ཡིན་ན་དང་པོ་ཁོ་རང་ཕར་གཞུང་འདྲ་ཅིག་ཕར་སྡེ་ཚན་འདྲ་ཞིག་ཤེས་འགྲོ་དུས་བློ་ལ་འཆར་བདེ་པོ་ཡོང་གི་འདུག་ཨ། ད་གཉིས་པ་རིགས་པས་སྒྲུབ་པ་དེ་རེད། ད་ཤེས་བྱ་ལ་བདེན་པ་གཉིས་སུ་གྲངས་ངེས་པ་དེ་ད་ཚུལ་གསུམ་གྱི་རྟགས་ལ་བརྟེན་ནས་རྟོགས་པ་ཡིན་སོང་ཙང་ཨ་ནི་ཚུལ་གསུམ་གྱི་རྟགས་བཀོད་ཤོག་ལབ་ཡོང་གི་རེད་བ། ཅི་བྱེད། གར་ཤེས་བྱ་ལ་བདེན་པ་གཉིས་སུ་གྲངས་ངེས་པ་ཕལ་ཆེར་རིགས་པས་ཀྱང་གྲུབ་སྟེ་ཟེར་ནས་དང་། རྒྱུ་མཚན་ག་རེ་བཀོད་སོང་ཟེར་ན། བདེན་གཉིས་ཕན་ཚུན་སྤངས་ཏེ་བསྡད་པའི་དངོས་འགལ་ཡིན་པའི་ཕྱིར། ཡིན་ཏེ། སློབ་མི་སློབ་ཕན་ཚུན་སྤངས་ཏེ་བསྡད་པའི་དངོས་འགལ་ཡིན་པའི་ཕྱིར། འོ་འདི། ཡིན་ཏེ། བུམ་པ་རྫུན་པ་བསླུ་བའི་དོན་དུ་ཡོངས་སུ་གཅོད་ན། དེས་བདེན་པ་མི་བསླུ་བའི་དོན་དུ་རྣམ་པར་བཅད་པའི་ཕྱིར། ཁྱད་གཞི་བུམ་པ་ལྟ་བུ་ལ་གཞི་བཟུང་བ་ཡིན་ན། རྫུན་པ་བསླུ་བ། ཀུན་རྫོབ་བདེན་པ་ཡིན་པ་རྟོགས་ཡོང་དུས་ཡོངས་སུ་གཅོད་པ་ཟེར་ཏེ་སོ་གྲོལ་ཡོང་དུས་ཟེར། བདེན་པ་མི་བསླུ་བའི་དོན་དུ་རྣམ་པར་ཕར་བཅད་པའི་ཟེར་ནས་ཁྱད་གཞི་བུམ་པ་ལྟ་བུ་དེ་ཉིད་ཀུན་རྫོབ་བདེན་པ། རྫུན་པ་བསླུ་བ་ཡིན་པ་སོ་རྟོགས་ཡོང་དུས་བདེན་པ། དོན་དམ་བདེན་པ་དེ་ཕར་ཁེགས་འགྲོ་གི་རེད། རེད་སོང་ང་། དེ་ལྟར་རྣམ་བཅད་ཡོངས་གཅོད་ལབ་ཀྱི་རེད་བ། དཔེར་ན་ལུས་ཅན་དང་ལུས་ཅན་མ་ཡིན་པ་ལྟ་བུ་སྟེ། དེ་ལྟར་ལུས་ཅན་དང་ལུས་ཅན་མ་ཡིན་པ་དེ་ཕན་ཚུན་སྤངས་ཏེ་བསྡད་པའི་དངོས་འགལ་ཨ་རེད། ཅེས་དེ་ཡིན་དུས་འོ་ད་བདེན་པ་གཉིས་དེ་ཡང་ཕན་ཚུན་སྤངས་ཏེ་བསྡད་པའི་དངོས་འགལ་རེད། ད་དེ་ཡི་ཁུངས་དེ་ལ་ཡང་དབུ་མ་སྣང་བ། སློབ་དཔོན་ཀ་མ་ལ་ཤཱི་ལ་གིས་མཛད་པ་ཡིན་པ། དབུ་མ་སྣང་བ་ཟེར། ཕལ་ཆེར་དབུ་མ་སྣང་བ་ཟེར་དུས་ག་ལ་དབུ་མ་སྣང་བ་ཟེར་ཡ་གི་དབུ་མ་དེ། གཞུང་ཁ་ཤས་ནང་ལ་དབུ་མ་རྩ་བ་ཤེས་རབ། ད་ང་ཚོའི་དབུ་མ་གི་ནང་ལོགས་ད་ཅིག་བསྟན་བཅོས་ཀྱི་ད་དབུ་མའི་བསྟན་བཅོས་ཀྱི་ནང་ལོགས་ལ་ཡོད་པའི་དབུ་མ་རྩ་བ་ཤེས་རབ་དེ་རྩ་བ་ཆགས་བསྡད་ཡོད་རེད། ཅེ་ན་ང་ཚོ་མཚན་ཉིད་མིང་ཁོ་རང་ལ་དབུ་མ་རྩ་བ་ཤེས་རབ་ཟེར་གྱི་རེད་བ། ད་དེ་གི་འགྲེལ་པ་མཁན་ཆེན་ཞི་བ་འཚོ་གིས་དབུ་མ་རྒྱན་རང་འགྲེལ་དུ་བྱས་པ་གསུངས་ཡོད་རེད་བ། དེ་ཕར་གསལ་བར་མཛད་མཁན་སྣང་བར་བྱེད་པ་དེ་ལ་དབུ་མ་སྣང་བ་ཟེར། སློབ་དཔོན་ཀ་མ་ལ་ཤཱི་ལ་གིས་བྱས་ཙང་དབུ་མ་སྣང་བ་ཟེར་ཡ་གི་དབུ་མ་དེ་ལ། དབུ་མ་རྒྱན་ལ་བྱ་མཁན་གཅིག་དང་དབུ་མ་རྩ་བ་ཤེས་རབ་ལ་བྱ་མཁན་གཉིས་འདྲ་ཅིག་ཡོང་གི་འདུག་བ། འོ་ད་དུ་ཟིན་ནས་གང་ལྟར་ཡང་ད་གཉིས་ཀ་ལ་མ་བཞག་ཞིག་ན་སོ་སོར་གཅོད་མི་དགོས་པ་ཅི་ནས་ག་རེ་ཟེར་དགོས་རེད། རྩ་བའི་ང་ཚོ་དབུ་མ་རྩ་བ་ཤེས་རབ་དགོངས་པ་འགྲེལ་དུ་ཡོད་པ་ཡིན་སོང་ཙང་ག་རེ། དབུ་མ་རྩ་བ་ཤེས་རབ་དང་དབུ་མ་རྒྱན་ལ་སོགས་པ་ཕར་སྣང་བར་བྱེད་པ་གསལ་བར་བྱེད་པ་དགོངས་པ་གསལ་བར་བྱེད་པ་མཛད་པ་ཡིན་སོང་ཙང་ད་མཚན་ཁོ་རང་ག་རེ་ལ་སོང་། དབུ་མ་སྣང་བ་ལས་ཟེར་གྱི་འདུག་བ། ཕན་ཚུན་སྤངས་ཏེ་གནས་པའི་མཚན་ཉིད་ཀྱི་ཆོས་དག་ནི་ཅིག་ཤོས་འགགས་པ་གཞན་གྲུབ་པ་མེད་ན་མེད་པ་ཡིན་པའི་ད་གིན་ལབ་པ་ནང་བཞིན་ཕན་ཚུན་སྤངས་འགལ་ཟེར་མཁན་དེ་ནི་ག་རེ་ཆོས་ག་འདྲ་ཅིག་ཡིན་ནའང་ཅིག་ཤོས་ཕར་འགག་འགྲོ་དུས་སུ་ཕར་བཀག་འགྲོ་དུས་སུ་གྲོལ་ཡོང་དགོས་རོ། སུ་གྲོལ་ཡོང་དུས་ཕར་འགག་དགོས་རོ། གཞི་ཆོས་ཅན་གཅིག་གི་སྟེང་དུ་དེ་ག་ཚོད་ཕན་ཚུན་སྤངས་ཏེ་ཟེར་ཡ་དེ་རེད་ད། གྲུབ་པ་མེད་ན་དེ་མེད་པ་རེད། དཔེར་ན་ང་ཚོ་དེ་ལབ་ན་འགྲིག་གི་རེད། ལས་སླ་པོ་རེད་བསམ་བཏང་ན། ཁྱད་གཞི་རིལ་པོ་རང་ཁྱད་གཞི་བཟུང་ནས། རྟག་པ་ཡིན་པ་ཕར་འགག་འགྲོ་དུས། མི་རྟག་པ་ཡིན་པ་ཚུར་གྲུབ་ཡ་མི་འདུག་དེ་གྲུབ་ཡ་མེད་པ་དེ་རྟག་མི་རྟག་གཉིས་རྣམ་བཅད་ཡོངས་གཅོད་མ་ཡིན་པའི་གི་སྐྱོན་མ་རེད། དེ་ཁྱད་གཞི་ཁོ་རང་རིལ་པོ་རང་ཁོ་རང་མེད་པའི་གི་སྐྱོན་རེད། འོ་དེ་སྐྱོན་རེད། བྱས་ན་ཅིག་ཤོས་འགགས་པ་གཞན་གྲུབ་པ་མེད་ན་མེད་པ་ཡིན་པའི་ཕྱིར་ཁོ་རང་མེད་པའི་གི་སྐྱོན་རེད་མ་གཏོགས། རྟག་མི་རྟག་གཉིས་རྣམ་བཅད་ཡོངས་གཅོད་མ་ཡིན་པའི་སྐྱོན་མ་རེད། དཔེར་ན།